ད་ལས་རྒྱུ་འབྲས་ཟེར་མཁན་འདི་ལ་དངོས་གནས་ལས་རྒྱུ་འབྲས་ཟེར་མཁན་འདི་ང་རང་ཚོ་རྣམ་གྲངས་འདྲ་པོ་ཅིག་ཤེས་པ་གཅིག་པོ་བྱས་ནས་བཞག་མ་བཞག་པ་བྱས། དེ་ཡིན་དུས་ལས་རྒྱུ་འབྲས་ཟེར་མཁན་འདི་ལས་ཟེར་མཁན་འདི་ག་རེ་ཡིན་ནའི་ལས་དགེ་སྡིག་དཀར་ནག་ག་འདྲ་ཅིག་བསགས་པ་ཡིན་ན་དེའི་འབྲས་བུ་དེ་ལྡོག་ཐབས་མེད་པ། སུས་ཀྱང་ལྡོག་ཐབས་མེད་པ། དེ་ལ་བཟོ་བཅོས་རྒྱག་ཡ་མེད་པ། དེ་ཡིན་དུས་ཙང་ནས་དེ་ནི་དངོས་གནས་ཅིག་ལས་དགེ་བའི་ལས་དེ་ཡ་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ད་ཅིག་དགེ་བ་སྣ་གཅིག་ལས་མེད་ན་ཡང་སྒྲུབ། སྡིག་པ་སྣ་གཅིག་ལས་མེད་ན་ཡང་སྤང་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་འདྲའི་ཅིག་བྱེད་དུས་ཙང་ནས་དེ་ནི་དེའི་ཐོག་ནས་ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འགྲོ་འདུག་སྤྱོད་ལམ་གྱི་བྱ་སྤྱོད་ག་འདྲ་ཅིག་ཡིན་ཏེ་དེའི་སྒང་ནས་ལས་དགེ་སྡིག་དཀར་ནག་ཟེར་མཁན་ཅིག་ལ་བསམ་བློ་བཏང་ནས་ཨ་ནི་དགེ་བ་ཅིག་ལས་མེད་ནའི་དགེ་བ་ཁ་ཤོར་ལག་ཤོར་ཟེར་གི་འདུག་ཨ་ནི་ཅིག་ཁ་སྟོང་པ་ཅིག་ལས་སོང་ན་དེ་ཁ་སྟོང་པ་མ་བསྡད་པ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་གཟུངས་སྔགས་ཅིག་བཟླས་པ་ཡིན་ནའི་ཁོ་དགེ་བ་ཅིག་འགྲུབ་བསྡད་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཅིག་ང་རང་ཚོ་ཕེབས་པའི་ཞོར་ལ་ཨ་ནི་སྐུ་གསུང་ཐུགས་རྟེན་ལ་སོགས་པ་ཡིན་ནའི་འདྲ། ལྷ་ཁང་ལ་སོགས་པ་ཡིན་ནའི་འདྲ། མཆོད་རྟེན་ལ་སོགས་པ་ཡིན་ནའི་འདྲ། དེ་འདྲས་ལ་ཅིག་སྐོར་བ་ཅིག་གཡས་སྐོར་ཅིག་ལས་མ་བསྟན་ནས་ཅིག་ཐེབས་པ་ཅིག་བྱས་པ་ཡིན་ནའི་ཁོ་འགྲོ་བའི་ཞོར་ལ་ཡང་དགེ་བ་ཅིག་གྲུབ་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་ལས་རྒྱུ་འབྲས་ཟེར་མཁན་དེ་ཤེས་དུས་ཙང་ནས་དེ་ནི་ད་ག་རེ་ཅིག་གསུངས་ཡོད་པ། སྡིག་པ་ཆུང་ངུ་དག་ལ་ཡང་མི་ནུབ་སྙམ་དུ་བརྙས་མི་བྱ། རྩྭ་ཕུང་ག་རེ་ཟེར། མེ་སྟག་ཕྲ་མོ་ཙམ་གྱིས་རྩྭ་ཕུང་རི་ཙམ་སྲེག་པར་བྱེད་ཟེར་ནས་པའི་མེ་སྟག་ཕྲ་མོ་གཅིག་ཡིན་ནའི་དེ་རྩྭ་ཕུང་རི་རབ་ཙམ་སྲེག་གི་རེད། དགེ་བ་ཆུང་ངུ་དག་ལ་ཡང་མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། གནོད་སྦྱིན་རིམ་གྱིས་གང་བར་འགྱུར་ཟེར་གྱི་དེ་འདྲས་ཅིག་གི་མདོའི་ལུང་ཅིག་གསུང་གི་འདུག་ག་དེ་ཡིན་དུས་ཨ་ནི་ང་ཚོ་དགེ་བ་དེ་ཆེ་ཆུང་ག་འདྲས་ཅིག་ལས་མེད་ནའི་ཐ་ན་དངོས་གནས་སྤོས་རྐང་གཅིག་ལས་མེད་ནའི་ཕུལ་ཡ་ཡིན་ནའི་འདྲ། མེ་ཏོག་རྐང་གཅིག་ལས་མེད་ནའི་ཕུལ་བ་ཡིན་ནའི་འདྲ། སྣ་གཅིག་གཉིས་ལས་གྲུབ་མ་ཐུབ་པ་ཡིན་ནའི་གང་གྲུབ་ཐུབ་པ་དེ་གྲུབ་པ་ཡིན་ན་དེ་ལ་ཕན་ཡོན་ཆེན་པོ་ཅིག་ཡོང་གི་ཡོད་པ་ཅིག་ཨ་ནི་དགོངས་པ་བཞེས་ནས་ད་ལས་རྒྱུ་འབྲས་ཤེས་ན་དགེ་སྡིག་དཀར་ནག་གི་འདོར་ལེན་བྱེད་ཤེས་པ་ཅིག་ཆགས་པ་ཡིན་ན་ཨ་ནི་ལས་རྒྱུ་འབྲས་ལ་བསམ་བློ་བཏང་མཁན་དོན་དག་དེ་བྱུང་བ་ཡིན་པ་རེད་བ། དེ་འདྲས་ཅིག